དེ་རིང་སྤྱི་ཟླ་3པའི་ཚེས་10ཡི་ཉིན་མོ་འདི་ནི་དེ་སྔ་ཕྱི་ལོ་1959ལོར་ཆོལ་གསུམ་བོད་མི་ཡོངས་ནས་རྒྱ་དམར་གྱི་བཙན་འཛུལ་ལ་ངོ་རྒོལ་ཆེད་རང་དབང་སྒེར་ལངས་བྱས་ཏེ་མི་ལོ་ཧྲིལ་པོ་67འཁོར་བའི་ཉིན་མོ་ཞིག་ཡིན་པ་དང་བསྟུན། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་མཛད་སྒོ་འཚོགས་པའི་ཁྲོད་བོད་མི་སྒྲིག་འཛུགས་ངོས་ནས། བོད་ནི་ལོ་རྒྱུས་ཐོག་རྒྱ་ནག་གི་ཆ་ཤས་སུ་གཏན་ནས་གྱུར་མྱོང་མེད་པ་དང་། བོད་ཀྱི་གནད་དོན་ནི་རྒྱ་ནག་གི་ནང་སྲིད་གནད་དོན་ཞིག་མིན་པར་བསྐྱར་ནན་གནང་སོང་། དེ་ཡང་གསུམ་བཅུའི་དུས་དྲན་ཐེངས་67པའི་གཞུང་འབྲེལ་མཛད་སྒོ་འདིའི་ཐོག་སྐུ་མགྲོན་གཙོ་བོར་འཇར་མན་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་མི་ཁེལ་བྷ་རན་ལགས་དང་། ཅེཀ་གྲོས་ཚོགས་གོང་མའི་ཚོགས་གཞོན་སྐུ་ཞབས་ཡི་རི་ཨོ་བྷ་ར་ཧྥོལ་ཛར་ལགས། ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་སྐུ་ཞབས་ཧན་སི་ཀེད་ཕོ་ཊིང་ལགས་དང་དམིགས་བསལ་སྐུ་མགྲོན་ཁག་ཅིག་འཛམ་གླིང་རྒྱལ་ཁབ་32ཀྱི་བོད་དོན་རྒྱབ་སྐྱོར་བ་100ཙམ་ནང་གི་བོད་དོན་རྒྱབ་སྐྱོར་བ་དང་གནད་ཡོད་མི་སྣ། གཞན་ཡང་བོད་མི་སྒྲིག་འཛུགས་ཀྱི་མཛད་གཙོ་སྲི་ཞུ་རྣམ་པ་དང་རྡ་སར་གཉུག་མར་གནས་པ་དང་གློ་བུར་དུ་ལྷགས་པའི་ཆོལ་གསུམ་བོད་མི་སེར་སྐྱ་མང་ཚོགས་བརྒྱ་ཕྲག་བརྒལ་བ་ནས་ལྷན་ཞུགས་གནང་ཡོད། སྐབས་དེར་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་གནང་བའི་ཁྲོད། བཀའ་ཤག་གིས་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་བའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་མྱ་ངན་གུས་འདུད་དང་། ད་ལྟའང་རྒྱ་གཞུང་གི་བཙན་གནོན་འོག་བོད་མི་རིགས་ཀྱི་ངོ་བོ་གཅེས་འཛིན་གྱི་སེམས་ཤུགས་རི་རབ་བཞིན་བརྟན་པའི་གཞིས་བཞུགས་སྤུན་ཟླ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། དེ་རིང་གི་ཉིན་མོ་འདིར་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་བའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་མྱ་ངན་གུས་འདུད་དང་། ད་ལྟའང་རྒྱ་ཡི་བཙན་གནོན་འོག་བོད་མི་རིགས་ཀྱི་ངོ་བོ་གཅེས་འཛིན་གྱི་སེམས་ཤུགས་རི་རབ་བཞིན་བརྟན་པའི་གཞིས་བཞུགས་སྤུན་ཟླ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུས་པ་དང་འབྲེལ། སེམས་ཅན་ཀུན་ལ་ཁྱབ་པའི་བྱམས་པ་དང་ཐམས་ཅད་ལ་བདེ་བ་སྒྲུབ་པའི་བྱ་བ་བློས་མི་གཏོང་བའི་གོང་ས་མཆོག་གི་བྱམས་བརྩེའི་བསྟན་བཅོས་འདི་ཡིས། ཉོན་མོངས་དུག་གསུམ་གྱིས་མྱོས་པའི་རྒྱ་དམར་གུང་ཁྲན་གཞུང་དང་དེའི་དབང་འཛིན་པ་རྣམས་ཀྱིས་སྡང་དང་གདུག་པའི་བློ་ངན་ཞི་སྟེ་མཛའ་བའི་དཔལ་ལ་འཇོག་རྒྱུ་ཡིན་པའང་དུས་ཚོད་སྔ་ཕྱི་ཙམ་ལ་ཐུག་ཡོད་ཅེས་གསུངས་པ་མ་ཟད། བོད་འདི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་པར་རྒྱ་གུང་ཁྲན་གྱིས་བཙན་བཟུང་བྱས་པའི་རྒྱལ་ཁབ་ཅིག་ཡིན་པ་དང་། བོད་ཀྱི་གནད་དོན་འདི་རྒྱ་ནག་གི་ནང་སྲིད་ཀྱི་གནད་དོན་མ་ཡིན་པར་ཐག་གཅོད་མེད་པའི་རྒྱལ་སྤྱིའི་གནད་དོན་ཞིག་ཡིན་པ་ཨ་རིའི་གཞུང་གིས་གཏན་འབེབས་གསལ་བསྒྲགས་གནང་བས། བོད་རྒྱའི་དཀའ་རྙོག་སེལ་ཐབས་ལ་སྐུལ་འདེད་ཀྱི་ཁྲིམས་ཡིག་གི་གསལ་སྟོན་གནང་ཡོད་པ་ནན་བཤད་གནང་སོང་། བོད་འདི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་པར། རྒྱ་གུང་ཁྲན་གྱིས་བཙན་བཟུང་བྱས་པའི་རྒྱལ་ཁབ་ཅིག་ཡིན་པ་དང་། བོད་ཀྱི་གནད་དོན་འདི་རྒྱ་ནག་གི་ནང་སྲིད་ཀྱི་གནད་དོན་མ་ཡིན་པར། ཐག་ཆོད་མེད་པའི་རྒྱལ་སྤྱིའི་གནད་དོན་ཞིག་ཡིན་པ། ཨ་རི་གཞུང་གིས་གཏན་འབེབས་གསལ་བསྒྲགས་གནང་བའི་བོད་རྒྱའི་དཀའ་རྙོག་སེལ་ཐབས་ལ་སྐུལ་འདེད་ཀྱི་ཁྲིམས་ཡིག་གིས་གསལ་སྟོན་གནང་ཡོད་པ་དང་། སྲིད་སྐྱོང་མཆོག་གིས་ད་དུང་བོད་ནང་གི་བཅའ་སྡོད་སློབ་གྲྭ་དང་འབྲོག་པ་གཞིས་སྤོ་ངལ་རྩོལ་བཙན་སྐུལ་དང་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་བའི་སྲིད་བྱུས། དེ་བཞིན་ཁོར་ཡུག་སོགས་དོན་ཚན་དྲུག་གསལ་སྟོན་བརྒྱུད་ད་སྐབས་རྒྱ་ནག་གཞུང་གི་དབང་འཛིན་པ་ཚོས་ལོ་ངོ་བརྒྱ་ཕྲག་དུ་མའི་གོང་གི་མི་སེར་སྤེལ་ཡུལ་རིང་ལུགས་པའི་བྱེད་ཐབས་སྤྱད་དེ། བོད་ཀྱི་སྣོད་བཅུད་གཉིས་ཀ་རྩ་མེད་གཏོང་བའི་སྲིད་བྱུས་གཞི་རྒྱ་ཆེ་ཞིང་གཏིང་ཚུགས་པའི་སྒོ་ནས་ལག་བསྟར་བྱེད་བཞིན་པ་དེ་ལྟར་ཡང་། སྲིད་བྱུས་དེ་ཁུངས་འཁྱོལ་ཐབས་མེད་པ་ནི་རྒྱུ་མཚན་ལྡན་པའི་སྒོ་ནས་སྔོན་དཔག་བྱེད་ཐུབ་ཅེས་གསུངས་སོང་། རྒྱ་གཞུང་གིས་བོད་རིགས་རྩ་མེད་ཀྱི་སྲིད་བྱུས་དེ་རིགས་ལ་དང་ལེན་མི་བྱེད་མཁན་དང་། ངོ་རྒོལ་སྤེལ་མཁན་རྣམས་འཛིན་བཟུང་བཀག་སྐྱིལ་དང་བཙོན་འཇུག་གི་ཆད་འགེལ་བྱས་པ་རྒྱུན་ལྡན་ལྟ་བུ་ཆགས་ཡོད། ཡིན་ན་ཡང་། རྒྱ་ནག་གཞུང་གི་དབང་འཛིན་པ་ཚོས་ལོ་ངོ་བརྒྱ་ཕྲག་དུ་མའི་གོང་གི་མི་སེར་སྤེལ་ཡུལ་རིང་ལུགས་བྱེད་ཐབས་སྤྱད་དེ། བོད་ཀྱི་སྣོད་བཅུད་གཉིས་ཀ་རྩ་མེད་གཏོང་བའི་སྲིད་བྱུས་དེ་ཁུངས་འཁྱོལ་ཐབས་མེད་པ་ནི་རྒྱུ་མཚན་ལྡན་པའི་སྒོ་ནས་སྔོན་དཔག་བྱེད་ཐུབ། ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་གསུང་བཤད་ཁྲོད། རྒྱ་གཞུང་གིས་བོད་ནང་ཆབ་སྲིད་ཀྱི་རང་དབང་དང་འགྲོ་བ་མིའི་ཐོབ་ཐང་། མི་རིགས་ཀྱི་རང་དབང་རྣམས་ཉམས་དམས་སུ་གཏོང་ཞིང་། བོད་ཀྱི་སྐད་ཡིག་དང་ཆོས་ལུགས་སོགས་ཡུལ་གོམས་གཤིས་ལུགས་ལ་ཉམས་ཆག་དང་། འགྲོ་བ་མིའི་ཀུན་སྤྱོད་ཀྱི་ཐོབ་ཐང་བརྡལ་བཤིག་རང་བྱུང་ཁོར་ཡུག་ལ་གནོད་འཚེ་གཏོང་བཞིན་པ་སོགས་ཀྱི་ཛ་དྲག་གནས་ཚུལ་མུ་མཐུད་བྱུང་དང་འབྱུང་བཞིན་པ་དེ་དག་འཕྲལ་དུ་མཚམས་འཇོག་དགོས་པའི་རྒྱ་གཞུང་ལ་ནན་བཤད་དང་། ལྷག་པར་དེང་གི་འཛམ་གླིང་ནང་དུས་རབས་གསར་པ་ཞིག་ཏུ་འགྱུར་བའི་ཛ་དྲག་གི་དུས་སྐབས་འདིར། བོད་མིའི་གནས་སྟངས་ཀྱང་ཚང་མས་ཕྱར་གྲུ་མཉམ་འདེགས་ཀྱིས་ཇི་སྙེད་མཚམས་སུ་བསྐྱབ་ཐུབ་དགོས་པ་ད་ལྟའི་མི་རབས་འདི་ཡི་ལས་འགན་གལ་ཆེ་ཤོས་ཤིག་ཆགས་ཡོད་ན། བོད་མི་རིགས་ཀྱི་ངོ་བོ་དང་སྐད་ཡིག་རིག་གཞུང་སྲུང་སྐྱོབ་དང་། བོད་ཀྱི་རྩ་དོན་འཐབ་རྩོད་ལ་འོས་འགན་ཆེ་ཙམ་བཞེས་གནང་དགོས་པའི་འབོད་སྐུལ་ཤུགས་དྲག་ཞུས་སོང་། འོན་ཀྱང་དེང་གི་འཛམ་གླིང་ནང་དུས་རབས་གསར་པ་ཞིག་ཏུ་གྱུར་པའི་ཛ་དྲག་གི་དུས་སྐབས་འདིར། བོད་མིའི་གནས་སྟངས་ཀྱང་ཚང་མས་ཕྱར་གྲུ་མཉམ་འདེགས་ཀྱིས་ཇི་སྙེད་མཚམས་སུ་སྐྱོབ་ཐུབ་དགོས་པ་ད་ལྟའི་མི་རབས་འདི་ཡི་ལས་འགན་གལ་ཆེ་ཤོས་ཤིག་ཆགས་ཡོད་ན། བོད་མི་རིགས་ཀྱི་ངོ་བོ་དང་སྐད་ཡིག་རིག་གཞུང་སྲུང་སྐྱོབ་དང་། བོད་ཀྱི་རྩ་དོན་འཐབ་རྩོད་ལ་འོས་འགན་ཆེ་ཙམ་བཞེས་གནང་དགོས་པའི་འབོད་སྐུལ་ཤུགས་དྲག་ཞུ་རྒྱུ་ཡིན། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་སྐུ་ཞབས་ཧན་སི་ཀེད་ཕོ་ཊིང་ལགས་ཀྱིས། Tibetan people reminds us of our human values. སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་མཛད་རྗེས་ལ་ཆེ་བསྟོད་དང་འབྲེལ་ནས་ཁོང་ད་རེས་བཞུགས་སྒར་དུ་བཅར་ཐུབ་པར་དགའ་ཚོར་ཆེན་པོ་བྱུང་ཞེས་དང་། དེ་རིང་གི་ཉིན་མོ་འདི་ཡིས་བོད་མི་ཚོར་རང་དབང་དང་ཞི་བདེའི་ངང་འཚོ་གནས་བྱེད་འདོད་ཀྱི་ཆོད་སེམས་དེ་དྲན་སྐུལ་གནང་གི་ཡོད་པ་མ་ཟད། ཁོང་ཚོར་འགྲོ་བ་མིའི་རིན་ཐང་དང་ཆེ་མཐོང་རང་དབང་དང་མང་གཙོ་ཁྲིམས་ཀྱི་དབང་སྒྱུར་བཅས་དྲན་གསོ་གཏོང་གི་ཡོད་པ་འགྲེལ་བརྗོད་གནང་སྟེ། ཁོང་ཚོས་རང་དབང་དང་མང་གཙོ་ཁྲིམས་ཀྱི་དབང་སྒྱུར་བཅས་ཀྱི་དབང་ཆ་གཅིག་སྡུད་རིང་ལུགས་དང་། གཅིག་གྱུར་རིང་ལུགས་ལས་རྒྱལ་ཁ་ཐོབ་པར་ཡིད་ཆེས་བྱེད་ཀྱི་ཡོད་ཅེས་ནན་བཤད་གནང་སོང་། We are united in our belief that finally freedom, democracy and legal order prevails over authoritarianism and totalitarianism. Our hearts and good wishes are with the Tibetan people and with His Holiness, the great 14th Dalai Lama. དེ་བཞིན་སྐུ་མགྲོན་གཙོ་བོ་འཇར་མན་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་མི་ཁེལ་བྷྲན་ལགས་དང་ཅེཀ་གྲོས་ཚོགས་གོང་མའི་ཚོགས་གཞོན་སྐུ་ཞབས་ཡུ་རི་ཨོ་པྲ་ཧྥོལ་ཛར་ལགས་རྣམ་གཉིས་ཀྱིས། བཞུགས་སྒར་རྡ་རམ་ས་ལར་འབྱོར་བ་ནི་རང་གི་ཁྱིམ་ལ་ལོག་པ་ལྟ་བུར་རྟག་ཏུ་ཚོར་གྱི་ཡོད་པ་འགྲེལ་བརྗོད་དང་སྦྲགས། ཁོང་ཚོས་དམངས་གཙོའི་འཛམ་གླིང་གཉིད་སད་དུ་འཇུག་པ་དང་དྲང་བདེན་གྱི་རྩ་དོན་རྣམས་དམིགས་བསལ་གྱི་ཁེ་ཕན་ལ་མ་ལྟོས་པར་ལག་བསྟར་བྱ་རྒྱུར་ནུས་པ་ཡོད་ཚད་འདོན་དགོས་ཤིང་། འདི་ལ་འཛམ་གླིང་ཡོངས་ཀྱི་གཅིག་སྒྲིལ་དང་མཉམ་ལས་དགོས་ཀྱི་ཡོད་པས། ཐབས་ལམ་འདི་ཁོ་ན་བརྒྱུད་བོད་ལ་རང་དབང་བསྐྱར་དུ་ཐོབ་ཐུབ་པ་དང་ཐོབ་ངེས་ཡིན་ཞེས་གསུངས་པ་དང་ཆབས་ཅིག་ཏུ། བོད་ལ་རང་དབང་གི་ཉི་མ་ཤར་ནས་གཞིས་བྱེས་བོད་མི་མཉམ་འཛོམས་ཐུབ་པའི་རེ་བ་ཡོད་པ་གསུངས་སོང་། In this spirit, my friends, I want to thank His Holiness. I want to thank each and every one of you, my and our Tibetans. And I want to thank all the friends of Tibet around the world. What you do matters. I keep this precious spirit alive. It gives up. So while I'm commemorating the events from 1959, we also are looking forward to the future with hope, to that day of joy that will arrive. བོད་རྒྱལ་ལོ། ཁི་ཁི་སོ་ལ་ཆ་ལོ། Let us do everything we can to wake up the democratic world and start applying democratic principle of justice without exceptions and regardless of particular interests. This requires solidarity and willingness to unite positions, cooperation at the global level. Only this way can and shall Tibet will be free again. མཛད་སྒོའི་ཐོག་གཞན་ཡང་དམིགས་བསལ་སྐུ་མགྲོན་མང་དག་ཞིག་གིས་ཀྱང་བོད་མིར་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཡོད་པའི་གསུང་བཤད་གནང་བའི་ནང་། བོད་མི་རྣམས་ཀྱིས་རང་ཉིད་ཀྱི་ཕ་ཡུལ་དང་རིག་གཞུང་ཆོས་དད་རང་དབང་སོགས་རྩོད་པར་ཐོབ་ཐང་ཡོད་པར་ངོས་འཛིན་གནང་གི་ཡོད་པ་མ་ཟད། འདས་པའི་མི་ལོ་67ནང་རྒྱ་ནག་གི་དྲག་གནོན་འོག་བོད་མིའི་འགྲོ་བ་མིའི་ཐོབ་ཐང་ཆེས་ཇེ་སྡུག་ཏུ་འགྲོ་བཞིན་པའི་གནས་སྟངས་ཐོག་རྒྱལ་སྤྱིའི་གཞུང་ཁག་ནས་དེ་དག་མཚམས་འཇོག་དགོས་པའི་གནོན་ཤུགས་སྤྲོད་དགོས་གལ་གསུངས་ཏེ། བོད་པའི་མི་རབས་གཞོན་པ་ཚོའི་རེ་བ་ནམ་ཡང་བརླག་རྒྱུ་མེད་པ་དང་སྙིང་རྗེ་དང་དྲང་བདེན་ལྡན་པའི་རང་མི་རིགས་ཀྱི་ཁྱད་ནོར་རྣམས་བདག་བཟུང་བྱ་དགོས་པ་མ་ཟད། མྱུར་དུ་བོད་ལ་ལོག་ཐུབ་པའི་སྨོན་འདུན་ཐོག་བོད་མི་རྣམས་ཁེར་རྐྱང་མ་རེད་ཅེས་རྒྱབ་སྐྱོར་གྱི་རྣམ་པ་མངོན་གསལ་གནང་སོང་། It is an honor to be with you today on the 67th National Uprising Day. I would also like to acknowledge the vision and leadership of His Holiness the Dalai Lama. The Tibet freedom struggle is a righteous cause. You are not alone in your struggle. Dear friend, Italy is with you. We stand by you for a future of genuine autonomy, peace and dignity. इसलिए मैं जिन लाखों लाख लोगों ने बलिदान दिए, उनके लिए श्रद्धांजलि देता हूँ और इस विश्वास से देता हूँ कि यह बलिदान व्यर्थ नहीं जाएगा। In this complicated age, when we might lose hope, our greatest strengths, your greatest strengths, are your compassion, your authenticity. तो हम लोग भेंट करने जा रहे हैं, लोंगला पूजा हम करने जा रहे हैं, वो हमारे भारतीय नहीं करने जा रहे हैं, जो ना बुद्धिस्ट है, ना तिब्बती है, पूरे भारत के लोग उनको देना चाहते हैं। और इससे हम ये मैसेज देना चाहते हैं पूरे दुनिया में, खास तौर पे चीन पे, आप कुछ भी बोले, हम भारतीय his holiness 14 Dalai Lama के साथ हैं और उनको आप कुछ तरह से नहीं बिगाड़ सकते हैं। It is an honor for me to be here today, and I look forward to knowing more about your culture, to learning more, and therefore I'm deeply grateful that you have brought me here today. And I hope that I can bring more of your culture and more of the wisdom that you have gathered here into the world when I return to Europe. མ་ཟད་དེ་རིང་སྔ་དྲོ་མཛད་སྒོ་གྲུབ་མཚམས་བོད་མི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཟུར་དུ་ཡོད་པའི་ཁང་ཆུང་ནང་། གསུམ་བཅུའི་དུས་དྲན་གྱི་གཞུང་འབྲེལ་མཛད་སྒོའི་ཐོག་ཕེབས་པའི་འཇར་མན་གྲོས་ཚོགས་ཀྱི་འཐུས་མི་དང་ཅེཀ་གྲོས་ཚོགས་གོང་མའི་ཚོགས་གཞོན། དེ་བཞིན་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་དང་ལཱ་ཊི་ཝི་ཡ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་བཅས་སྐུ་མགྲོན་བཞི་པོའི་གསར་འགོད་གསལ་བསྒྲགས་ཤིག་བསྐྱངས་སོང་བ་དང་འབྲེལ། ཁོང་རྣམས་ཀྱིས་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་རྒྱ་ནག་གཞུང་གིས་བོད་པའི་བྱིས་པ་རྣམས་བཙན་དབང་ཐོག་རང་གི་ཕ་མ་དང་ཁ་བྲལ་གྱིས་གཏན་འཇགས་སློབ་གྲྭའི་ནང་དུ་གཏོང་བཞིན་པར་ཐེར་འདོན་དགོས་པའི་ཞུ་སྐུལ་དང་། རྒྱ་ནག་གི་བྱ་སྤྱོད་ཁག་རིམ་པས་འགྱུར་བ་གཏོང་ཐུབ་པར་འབད་བརྩོན་དགོས་གལ། ལྷག་པར་དུ་འགྲོ་བ་མི་ཡོངས་ལ་གཞི་རྩའི་རང་དབང་གི་ཐོབ་ཐང་ཡོད་པ་བཞིན་བོད་མི་རྣམས་ལའང་དེ་མཚུངས་རང་གི་ངོ་བོ་སྲུང་སྐྱོབ་བྱེད་པའི་ཐོབ་ཐང་ཡོད་པ་རྒྱ་གཞུང་ངོས་ནས་ཤེས་དགོས་གལ་གསུངས་ཏེ། ཡུ་རོབ་རྒྱལ་ཁབ་ཁག་ལྟ་བུར་མཚོན་ན་བོད་དོན་རྒྱབ་སྐྱོར་གྱི་བསྒྲགས་གཏམ་སྤེལ་གྱི་ཡོད་ཀྱང་དེ་དག་དངོས་སུ་ལག་བསྟར་ཐད་ནུས་པ་དེ་ཙམ་སྤུངས་ཐུབ་ཀྱི་མེད་པར་དགོངས་སེལ་ཞུ་རྒྱུ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་ཁོང་ཚོས་འགྲོ་བ་མི་ཡོངས་ཀྱི་གཞི་རྩའི་རང་དབང་སྲུང་སྐྱོབ་ཐུབ་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུར་འབད་རྒྱུ་ཡིན་ཞེས་གསུངས་སོང་། The world could see how much the Chinese regime is under threat from within. Therefore, we have to continue to fight for the world to know a clear picture about what is going on in Tibet. I think we should also orient our effort to change the China's behavior. That is important, I would say. And I think the government and the Communist Party in Beijing should understand this, that the dignity and the identity of all people have to be accepted. And this is a great challenge for the present, for the future. Meeting with Dalai Lama as well, we can establish in 21st century finally some new framework which can work without veto rights for any violation. དེ་རིང་གསུམ་བཅུའི་དུས་དྲན་གྱི་གཞུང་འབྲེལ་མཛད་སྒོ་གྲུབ་མཚམས་སུ་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་བུད་མེད་ལྷན་ཚོགས་དང་གཞོན་ནུ་ལྷན་ཚོགས། བོད་རྒྱལ་ཡོངས་མང་གཙོ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་ཀྱི་93ལས་འགུལ་ཚོགས་པ་བཅས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཐུན་མོང་གིས་གོ་སྒྲིག་གནང་བའི་ཐོག་ནས། མི་མང་ཚོས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་རྡ་ཤོད་ཀ་ཅི་རི་བར་ལ་ཡ་སྐད་འབོད་དང་གོམ་བགྲོད་ཀྱི་ལས་འགུལ་སྤེལ་གནང་སོང་། རྩ་བའི་དེ་རིང་བོད་མི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་ཙམ་མ་ཡིན་པར། བོད་མི་འདུས་སྡོད་ཀྱི་ས་གནས་གང་ས་ལ་ཡ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་རྔམ་སྟོན་ཁྲོམ་སྐོར་ལ་སོགས་པའི་ལས་འགུལ་འདྲ་མིན་སྤེལ་བའི་བརྒྱུད་ནས། རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་གནང་གི་ཡོད་པ་རེད། སྤྱིར་བཏང་ད་ལྟ་བོད་མི་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་67པ་དེ་ད་དེ་རིང་ཆགས་བསྡད་ཀྱི་ཡོད་རེད། དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་ལྔ་གི་ངོས་ནས་བཞུགས་སྒར་རྡ་རམ་ས་ལ་རྒྱལ་བའི་ཕོ་བྲང་གི་འགྲམ་ནས་རྡ་ཤོད་ཀ་ཅ་རི་བར་དུ་ང་ཚོ་དེ་མི་མང་སྒེར་ལངས་གོམ་བགྲོད་ཅིག་གྲ་སྒྲིག་བྱས་ཡོད་རེད། དེ་གི་ད་དགྲ་བོ་རྒྱ་ནག་གཞུང་འདྲ་བོ་ཅིག་ཆ་མཚོན་པ་ན་ལོ་64ནང་ལོགས་ལ་ཅིག་ཁོ་རང་ཚོ་ངོས་ནས་བོད་ཀྱི་ཐོག་ལ་བཟང་ཕྱོགས་ཀྱི་འགྱུར་བ་དུས་ནམ་ཡང་མ་འགྲོ་བས་ན། ང་ཚོའི་མི་རབས་ནས་མི་རབས་དུས་ནམ་ཡང་ནི་བརྗེད་མ་ཐུབ་པའི་གི་ང་ཚོའི་བོད་མི་སྒེར་ལངས་དེ་མུ་མཐུད་ཅིག་བྱེད་ཀྱི་ཡིན་ལབ་ཡ་དེ་གཙོ་བོ་ཅིག་ཆགས་བསྡད་ཀྱི་ཡོད། ད་ནང་བཞིན་དགྲ་བོ་རྒྱ་ནག་གཞུང་གི་ངོས་ནས་དེང་སང་ཅིག་ཆོས་ལུགས་ཀྱི་ཐོག་ནས་ནི་ད་ལྟ་ཁོ་རང་ཚོ་གི་སྤྲུལ་སྐུ་ཡང་སྲིད་ཀྱི་ཐོག་ནས་དེ་འདྲའི་གཞི་མེད་སྐྱོན་འཛུགས་དང་ད་ནང་བཞིན་མང་པོ་ཅིག་བྱས་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡང་སྲིད་འདྲ་བོ་ཅིག་ཆ་མཚོན་པ་ན་གང་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་2025ལོ་ཟླ་བ་7པའི་ཚེས་2ལ་ཨ་ནི་ཅིག་བཀའ་བཞེས་བཟང་པོ་ཕེབས་པ་ནང་བཞིན་ལ་མ་གཏོགས་ཅིག་དགྲ་བོ་རྒྱ་ནག་གཞུང་གི་ངོས་ནས་འདིའི་ཐོག་ལ་ཐེ་བྱུས་བྱེད་ཡ་དང་དེ་འདྲའི་ཐོག་ལ་དུས་ནམ་ཡང་ང་ཚོས་ངོས་ལེན་མེད་ལ། ད་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཅིག་དེ་སློབ་མ་རེད། ད་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡིད་ཆེས་དང་བློ་གཏད་གནང་མཁན་ཚང་མའི་ངོས་ནས་དགྲ་བོ་རྒྱ་ནག་གཞུང་གི་འདི་འདྲའི་བྱེད་སྤྱོད་ལ་ང་ཚོའི་ངོས་ནས་དུས་ནམ་ཡང་ངོས་ལེན་མེད་ཟེར་བ་དེ་འདི་ཆགས་བསྡད་ཀྱི་ཡོད། དེ་རིང་ཉིན་མོ་དེ་ནི་བོད་ནང་ལ་ལོ་རྒྱུས་ནང་ལོགས་ལ་ད་ཉིན་མོ་དཔེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། བོད་ནང་ལོགས་ལ་ཡིན་ན་ད་དེ་རིང་ཉིན་མོ་དེ་ལ་ནི་ང་ཚོ་ཚང་མ་གི་པོ་ཏཱ་ལ་མདུན་ལ་འཛོམས་བྱས། ཨ་ནི་སོ་སོའི་བོད་པའི་རིག་གཞུང་དང་བོད་པའི་ངོ་བོ་སྲུང་སྐྱོབ་བྱེད་ཡ། ད་སོ་སོ་བོད་པའི་ས་ཆ་དང་དེ་ཚོ་ཚང་མ་སྲུང་སྐྱོབ་བྱེད་ཆེད་ཚང་མ་འཛོམས་བྱས་ཨ་ནི་སྐད་འབོད་རྒྱག་པའི་ཉིན་མོ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་རིང་ཉིན་མོ་དེ་ཡི་རྩིས་བྱས་ང་ཚོ་དེ་རིང་འདི་ནས་གཙུག་ལག་ཁང་ནས་བྱས་ནས་མེ་གྷི་ཀ་ཅཱ་རི་བར་དུ་ཨ་ནི་མི་མང་ཚང་མ་གི་མི་མང་སྒེར་ལངས་བྱས་བྱས་མི་མང་གི་ལས་འགུལ་བྱས་བྱས་ཨ་ནི་ང་ཚོ་གི་འདུག་བྱས་ནས་གོམ་བགྲོད་ཅིག་བྱེད་ཀྱི་ཡོད། འདི་གོམ་བགྲོད་དེ་ནང་ལོགས་ལ་ཨ་ནི་དགེ་བཙུན་སློབ་ཕྲུག་མི་མང་ཚང་མ་ཅིག་གི་མཉམ་དུ་ཨ་ནི་བོད་ནང་ལ་སྔོན་མ་ད་མི་ཁྲི་ཕྲག་མང་པོ་ཅིག་གིས་སོ་སོ་བོད་ཀྱི་དང་རང་དབང་དང་འཐབ་རྩོད་དང་དེ་འདྲའི་ཆེད་དུ་ཅིག་ད་རང་ལུས་སྲོག་གསོད་གཏོང་མང་པོ་ཅིག་བཏང་བ་རེད། དེ་ཚོ་ཚང་མ་གི་ང་ཚོ་དྲན་གསོ་ཅིག་དང་མཉམ་བྱས་ང་ཚོ་འདུག་བྱས་ནས་ལས་འགུལ་དེ་སྤེལ་དང་སྤེལ་བཞིན་པ་ཡིན། ཐོག་ ཐོག་མ་དེ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་ཡ་ཡིན། ད་རིང་གི་ཉིན་མོ་དེ་གལ་ཆེན་པོ་ག་ཅི་ནས་བརྩི་གི་ཡོད་རེད་ཞུས་པ་ཡིན་ན་རེད་བ། 1949་ནས་ཕྱིན་ནས་རྒྱ་ནག་དམར་གཞུང་བོད་ལ་བཙན་འཛུལ་བྱེད་འགོ་བརྩམས་པ་ནས་བཟུང་ནས། དེ་ནས་1959་ལ་བོད་ཆག་འཇིག་འགྲོ་བའི་གི་བོད་མི་ཡོད་དོ་ཅོག་ལ་དཀའ་ངལ་སྡུག་བསྔལ་ཆེན་པོ་སྤྲད་བྱས་ནས་ནི། བོད་ནང་གི་བོད་མི་ས་ཡ་1་ལྷག་དམར་གསོད་བཏང་བ་དང་། ད་ག་ནང་བཞིན་དགོན་པ་མང་པོ་གཏོར་བཤིག་བཏང་བ་དང་། བོད་ཀྱི་རིག་གཞུང་ཆོས་དང་རིག་གཞུང་ཆ་ཚང་རྩ་མེད་བཏང་བའི་གི་ཨ་ནི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་གི་ཉིན་མོ་འདི་ནམ་ཡང་ང་ཚོ་དྲན་པ་མ་བརྗེད་པ་བྱས་ནས་ང་ཚོ་སྲུང་བརྩི་བྱེད་དགོས་ཡ་འདི་ང་ཚོ་གི་འགན་ཅིག་ཆགས་བསྡད་ཡོད་རེད། འདི་དང་ད་ལྟ་ཡིན་པ་ཡིན་ན་བོད་ནང་ལ་བོད་དང་བོད་མི་འཛམ་གླིང་སྒང་ནས་མེད་པ་བཟོ་ཡ་གི་ཁོ་ཚོ་གི་འཆར་གཞི་སྣ་མིན་སྣ་ཚོགས་ཅིག་བསྒྲིགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་གའི་གི་ལ་བལྟས་བྱས་ནས་ནི་ང་ཚོ་གི་ད་རིང་གི་ཉིན་མོ་སྲུང་བརྩི་ཞུ་གི་ཡོད། འདི་དང་འབྲེལ་བའི་གི་ཉི་མ་གཉིས་རྗེས་ལ་ཨ་ནི་ཕོ་གསར་མོ་ལ་ཐུག་བྱས་ནས་བུད་མེད་ཚོ་སྒེར་ལངས་གནང་བའི་གི་ཉིན་མོ་ཅིག་རེད། བྱས་ཙང་ཨ་ནི་གསུམ་བཅུ་དུས་དྲན་དང་བུད་མེད་སྒེར་ལངས་དང་འདི་གའི་འདི་ང་ཚོ་ལོ་རྒྱུས་རང་བཞིན་ལྡན་པ་ཅིག་ཡིན་དུས་སྒང་ལ་ཚང་མས་མཉམ་ཞུགས་གནང་ཡ་དེ་དཔེ་མི་སྲིད་ཀྱི་ཧ་ལས་པ་གལ་ཆེན་པོ་ཞིག་མཐོང་གི་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། གསུམ་བཅུའི་དུས་དྲན་ད་ང་རང་ཚོའི་ལོ་རྒྱུས་ནང་ལོགས་ལ་ཡ་དངོས་གནས་1959་ལོ་ལ་ཡ་ཨ་ནི་རྒྱ་མིས་བོད་བཙན་བཟུང་བྱས་ནས་ད་ལོ་67་འགྲོ་བསྡད་ཡོད་རེད། དེའི་གི་ད་ང་ཚོ་གང་ལྟར་དུས་ནམ་ཡང་རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་པ་དེ་ལ་ཡ་ཨ་ནི་ངོས་ལེན་མེད་པ་དང་། དེ་ཨ་ནི་ཁྲིམས་འགལ་ཐོག་ནས་བྱས་པ་དེ་བརྡ་ལན་སྤྲད་ཡ་ཆེད་དུ་ང་ཚོ་ལོ་རྟག་པར་དེ་རིང་གི་ཉིན་མོ་དེ་ལ་ཡ་ང་ཚོ་འདུག་སེ་བྱས་ད་ལོ་ངོ་67་རིང་ལ། ཨ་ནི་བཙན་བྱོལ་ནང་ལོགས་ཡོད་བསྡད་པའི་གི་ད་བོད་ག་ས་བོད་པ་ཡོད་སའི་ས་ཁུལ་ཡོད་དོ་ཅོག་ནས་དེ་རིང་གི་ཉིན་མོ་དེ་ལ་ཡང་སྲུང་བརྩི་ཞུ་བསྡད་ཀྱི་ཡོད་རེད། ཉིན་མོ་འདིའི་ནང་གལ་ཆེ་ལོས་ཤིག་འདུག་གལ་ཆེན་པོ་ཡིན་པ་རེད། ཨ་ནི་ང་ཚོ་མི་ཤོར་ར་ང་ཚོ་མི་ཚང་མ་ལ་འོ་རེད། ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་འོ་རེད། བོད་ང་ཚོ་ལེན་ང་རང་ཚོ་ལས་འགན་རེད་བ་ནི། ད་རེས་ཉིན་མོ་དེ་གལ་ཆེ་ལོས་ག་ཚོད་ཟེར་གྱི་འདུག་ད་གལ་ཆེན་པོ་ཞེ་པོ་རེད་བ། ད་དེ་བོད་ལ་ཡང་ནི་རྒྱ་མིས་ག་ཚོད་དམར་གསོད་བཏང་ཡོད་རེད། དེ་གི་དྲན་གསོ་ཆེད་དུ་ལ་ཡང་ང་ཚོ་ལ་རེད་བ། You know, connect with the cause of Tibet. I think it deserves freedom, like every independent nation deserves freedom. ད་སྤྱིར་བཏང་ང་རང་ཚོ་ད་ལྟ་བོད་པའི་གི་གནས་སྟངས་དེ་ད་ད་ལྟ་བར་དུ་ལོ་67་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ད་མི་རབས་རྒན་པ་ཚོ་གི་འགན་འཁྱེར་ནས་ད་ལྟ་བར་དུ་ཆགས་ཡོད་རེད། ད་ང་རང་ཚོ་གི་མི་ཐོག་དེ་ད་ལྟ་མུ་མཐུད་དུ་དེ་བོད་པའི་གི་བདེན་མཐའ་གསལ་ཡས་དང་བོད་པའི་གི་བོད་དོན་དེ་ལ་ཨ་ནི་འཐབ་རྩོད་བྱེད་ཡས་དེ་ཨ་ནི་མུ་མཐུད་དུ་བྱེད་ཡས་དེ་ང་རང་ཚོའི་འགན་ཡིན་བསམ་པ་ཨ་ནི་འདུག་སེ་བྱས་ནས་བཅར་བ་ཡིན། ང་ཚོ་ལ་ག་རེ་དགོས།